ཏང་གི་ཚོགས་ཆེན་20་པ་ལས་མར་ཁེ་སི་རིང་ལུགས་རྒྱུན་འཁྱོངས་དང་འཕེལ་རྒྱས་གཏོང་ན། ངེས་པར་དུ་ཀྲུང་གོའི་ཕུལ་བྱུང་སྲོལ་རྒྱུན་རིག་གནས་དང་ཟུང་འབྲེལ་བྱེད་དགོས། རང་རྒྱལ་ཁབ་དང་རང་མི་རིགས་ཀྱི་ལོ་རྒྱུས་རིག་གནས་ཀྱི་ཞིང་ས་གཤིན་པོ་ལ་རྩ་བ་ཚུགས་ན། མར་ཁེ་སི་རིང་ལུགས་ཀྱི་དོན་ལྡན་གྱི་ལྗོན་ཤིང་ལ་གཞི་ནས་རྩ་བ་ཟབ་མོ་དང་ལོ་འདབ་སྟུག་པོ་རྒྱས་ཐུབ། ཀྲུང་ཧྭའི་ཕུལ་བྱུང་སྲོལ་རྒྱུན་རིག་གནས་རྒྱ་ཆེ་གཏིང་ཟབ་ཡིན་ལ། ལོ་རྒྱུས་ཡུན་རིང་ལྡན། ཀྲུང་ཧྭའི་ཤེས་དཔལ་གྱི་བློ་གྲོས་ཀྱི་ཉིང་བཅུད་ཡིན་ཞེས་གསུངས་པ་ལྟར། མདོ་དབུས་མཐོ་སྒང་གི་འབྲོག་པའི་གཉེན་སྟོན་རིག་གནས་ནི་ཀྲུང་ཧྭའི་ཕུལ་བྱུང་སྲོལ་རྒྱུན་རིག་གནས་ཀྱི་ཡ་གྱལ་དུ་གྱུར་ཞིང་། དམིགས་བསལ་གྱི་རང་བྱུང་ཁོར་ཡུག་དང་ལོ་རྒྱུས་འཕེལ་རྒྱས་ཁྲོད་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དུ་མ་ལྡན་ཡོད། འོ་ན་ཁམས་རི་བོ་ཆེ་ཡི་འབྲོག་ཁུལ་གྱི་གཉེན་སྟོན་རིག་གནས་དེ་ཅི་འདྲ་ཡིན་རྒྱུ་རེད་ཟེར་ན། འཆད་ཁྲིད་སྒྲོན་མེའི་ལེ་ཚན་དུ་བོད་ལྗོངས་ཆབ་མདོ་གྲོང་ཁྱེར་རི་བོ་ཆེ་རྫོང་ནས་ཕེབས་པའི་དམངས་ཁྲོད་རིག་གནས་པ་ཚེ་རིང་རྣམ་རྒྱལ་ལགས་ཀྱིས་ཀྲུང་ཧྭའི་ཕུལ་བྱུང་སྲོལ་རྒྱུན་རིག་གནས་ཀྱི་མུ་འབྲེལ་འཆད་ཁྲིད་ལས་འབྲོག་པའི་གཉེན་སྟོན་རིག་གནས་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། གཟིགས་མོ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། དེ་ནས་དེ་རིང་ང་ཡོད་ས་ནི་ཁྲིན་ཏུའུ་སྨིན་དྲུག་ལྷ་མོའི་དེ་ནས་བོད་ཟས་ཁང་དུ་ཡོད། དེ་རིང་ངས་བཤད་རྒྱུ་གི་བརྗོད་བྱ་གཙོ་བོ་ནང་དོན་ནི། དེ་ནས་ང་ཚོ་བོད་ཀྱི་གཉེན་སྟོན་རིག་གནས་ལས་འཕྲོས་པའི་དེ་ནས་རྟེན་འབྲེལ་གྱི་སྐོར་ནས་འགའ་ཞིག་བཤད་རྒྱུ་ཡིན། དེ་ནས་ང་ཚོ་གི་དཔེར་ན། གནའ་མི་བོད་ཀྱི་གཏམ་དཔེ་ལ། ནང་ཁུལ་བཟའ་ལ་བཟའ་རོགས་དགོས། ས་བོན་འབུ་ལ་འབུ་རོགས་དགོས། དེ་ནས་ང་ཚོ་གི་འཇིག་རྟེན་མི་ལ་ཡང་ཚེ་རོགས་དགོས་ཟེར་ནས། དེ་ནས་ང་ཚོ་གི་གཏམ་དཔེ་དེ་ནང་བཞིན་གྱི་དེ་ནས་ང་ཚོ་གི་ཅིག་ཕོ་མོ་གཉིས་ཀྱི་དེ་འདྲ་གི་མཉམ་འདུས་ཀྱི་ཡིན་ཚད་མི་གཉིས་ཀྱི་དེ་འདྲ་ཞིག་ཡོད་པ་དེ་འདྲ་རེད། ཡིན་དུས་དེ་ནས་དཔེར་ན། ང་ཚོ་གི་རྩྭ་ལོ་རྩི་ཤིང་ཡིན་ན་ཕོ་མོ་གི་དབྱེ་འབྱེད་ཡོད་རྒྱུ། དེ་ནས་དེ་མིན་གྱི་ཅིག་ད་སྲོག་ཆགས་རིགས་ཡིན་པ་ནས་བཟུང་སྟེ་དེ་ལ་ཚང་མ་ལ་ཅིག་ཕོ་མོ་གཉིས་དེ་ཡོད་རྒྱུ། ཕོ་མོ་གཉིས་མཉམ་འདུས་ལ་བརྟེན་ནས་ང་ཚོ་གི་ཅིག་འགྲོ་བ་མི་དེ་ཡིན་ན་སུ་ཞིག་ཡིན་ན་དེ་ཡི་རྒྱུད་པ་ནས་མར་སྤེལ་དགོས་རྒྱུ་དེ་ཚོ་ནི་དེ་ནས་ང་ཚོ་གི་ཅིག་ཚང་མ་གི་ཞིབ་ཡ་ཤེས་གསལ་དུ་འོ་དེ་འདྲ་ཞིག་རེད། དེ་ཡིན་དུས་དེ་ནས་ཕོ་མོ་མཉམ་འབྲེལ་གྱི་སྐབས་སུ་གི་དེ་གི་བྱེད་སྒོ་དེ་ལ་དེ་ནས་ག་འདྲ་ཟེར་རེད་ཟེར་ན། ང་ཚོ་གི་གཉེན་སྟོན་གྱི་རིག་གནས་ཟེར་རེད། དེ་ནས་གཉེན་སྟོན་གྱི་རིག་གནས་ཀྱི་བྱེད་སྒོ་དེ་ནི་དེ་ནས་ང་ཚོ་གི་ཕོ་མོ་གཉིས་ལ་ཆ་མཚོན་ན་དེ་ནས་མི་ཚེ་གཅིག་གི་ནང་ནས་གཏམ་རྒྱུད་གཙོ་ཆེ་བ་ཞིག་རེད། དེ་ཡིན་དུས་དེ་ནས་ཐོག་མར་དེ་ནས་ང་ཚོ་གི་དེ་ཕོ་མོ་གཉེན་འཕྲད་ཀྱི་དེ་ནས་རིག་གནས་ཀྱི་སྐབས་སུ་ལ་དེ་ནས་ང་ཚོ་གི་དང་པོ་ཅིག་གཉེན་ཡ་འཚོལ་དགོས་རྒྱུ་དེ་རེད། གཉེན་ཡ་འཚོལ་ཟེར་འོང་དུས་གཉེན་ཡ་དེ་ལ་ཡང་ཅིག་འོས་ཤིང་འཚམ་པ་གི་གཉེན་ཡ་ཞིག་འཚོལ་དགོས་རྒྱུ་རེད། གཉེན་ཡ་འཚོལ་མཁན་དེ་ནི་དེ་ནས་ང་ཚོ་ཕ་ཚན་གྱི་དེ་འདྲ་གི་ད་ཁྱིམ་ཚང་ཕ་བུ་གི་དེ་ནས་དེ་འདྲ་གི་ཕ་ཚན་གྱི་བུ་དེ་གི་གཉེན་ཡ་འཚོལ་དགོས་ཀྱི་རེད་མིན། བུ་མོ་མ་ཚན་གྱི་དེ་ནས་གཉེན་ཡ་དེ་འཚོལ་ཐབས་མེད་པ་རེད། དེ་ལ་དཔེར་ན་བུ་མོ་རྫ་མ་གཉིས་རེད། དེ་ནས་གང་ལྟར་རྫ་མ་ཡིན་ན་བུ་མོ་རྫ་མ་བཙོང་ད་མི་ལོ་ཟེར་ད། འོ་དེར་རྒྱུ་མཚན་དེ་ལ་བརྟེན་ནས་ཕ་ཚན་གྱི་གཉེན་ཡ་ཞིག་སློང་དགོས་རེད། གཉེན་ཡ་དེ་སློང་བའི་སྐབས་སུ་ལ། ཅི་འདྲ་ཞིག་སློང་དགོས་རེད་ཟེར་འོང་དུས། དེ་ནས་དཔེར་ན་ཁྱེད་རང་ཉིད་ཀྱི་ནམ་རྒྱུན་ད་ཁྱིམ་ཚང་ལ་དཔེར་ན་དམིགས་བསལ་བ་གི་བསམ་བློ་ཞིག་སོ་སོ་ལ་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཁྱེད་རིགས་རུས་ཆོ་འཕྲང་དེ་དེ་ཚོ་ལ་ཁྱེད་མཐོ་དམན་དྲག་ཞན་གྱི་དབྱེ་བ་མང་པོ་ཞིག་མ་ཤོར་བ་ཞིག་འོ་ད་དེ་འདྲ་ཞིག་འཚོལ་ཐབས་དགོས་པ་རེད། དེ་ནས་དེ་འདྲའི་གི་ཁྱེད་གང་ནས་ཡིན་ན་དེ་ལ་ཁྱེད་རང་ཉིད་ལ་འོས་ཤིང་འཚམ་པའི་གཉེན་ཡ་དེ་འཚོལ་བའི་སྐབས་སུ། དཔེར་ན་ང་ཚོ་ལ་གཏམ་དཔེ་ཅིག་ཡོད་རེད། གཉེན་ཡ་མཐོ་ན་ཟེར་བ་ད་གཉེན་མགོ་མཐོ་ན། དེ་འདྲའི་གི་ཁྱེད་འཁྲུག་པ་གི་གཞི། གཉེན་མགོ་དེ་དམའ་ན་དམའ་བའི་རྒྱུ་ཟེར་ནས་ད་དེ་འདྲའི་གི་སྐད་ཆ་ཞིག་ཡོད་རེད། དེ་ལ་ང་ཚོ་གི་འོས་ཤིང་འཚམ་པ་གི་དེ་ནས་ཨར་བ་ལ་ཨ་ཁུང་ཐེ་ཐེ་འཕྱི་བ་གྱང་ཁུང་ཐེ་ཐེ་དགོས་ཟེར་ནས་དེ་ནས་ང་ཚོ་གི་གནའ་མི་བོད་ཀྱི་གཏམ་དཔེ་ལ་དེ་འདྲ་ཞིག་ཡོད་རེད། ཁྱེད་རང་ཉིད་ཕར་ཚུར་འོས་ཤིང་འཚམ་པོ་ཞིག་དེ་ལ་རྒྱལ་པོ་ལ་གསེར་བཟོ་ཁབ་དྲུག་ཟེར། འོ་ཡ། རྒྱལ་པོ་ཡིན་ན་རྒྱལ་པོ་ལ་གསེར་བཟོ་ཁབ་དྲུག་དགོས་རེད་ཟེར། སོག་པོ་ལ་ཚི་ནི་ཁབ་དྲུག་ཟེར། དེ་ནས་ཕ་སོག་པོ་ཡིན་ན་ཁྱེད་འབྲུ་མ་མོ་གི་བདག་པོ་དེ་འདྲ་ཡིན་ཚར་དུས་ཚི་ནི་ཁབ་དྲུག་རེད་ཟེར། མེས་པོ་ཡིན་ན་མེས་པོ་ལ་སྐྱ་རི་རྒྱབ་དྲུག་དགོས་རེད་ཟེར། འོ་ད་མེས་པོ་ཡིན་ན་དེ་ཚོ་ལ་སྐྱ་རི་རྒྱབ་དྲུག་དགོས་རེད་ཟེར། འོ་དེ་འདྲ་དེ་འདྲ་ཞིག་ཡིན་དུས་ཁྱེད་འོས་ཤིང་འཚམ་པའི་གཉེན་ཡ་རེད། དེ་ནས་ང་རང་ཉིད་ཀྱི་འཚོལ་རྒྱུ་དེ་རེད་ཟེར། དེ་ནས་ད་དེ་འདྲ་གི་འོས་ཤིང་འཚམ་པ་རེད། ཕ་མ་རེད། ཁོང་གཉིས་སོ་གཉིས་ཀྱི་ཕ་མ་དེ་དེ་ནས་གཉེན་ཡ་ཚང་མ་ཁ་མཐུན་ཡོང་དུས་དེ་ནས་ཁོང་ཕོ་མོ་གཉིས་ལ་ད་གང་ལྟར་བྱས་དེ་འདྲ་གི་མཐུན་སྦྱོར་གྱི་ཐོག་དེ་ནས་དཔེར་ན་བརྟག་པ་ཞིག་ཡོད་པ་རེད། དེ་ནས་གཙོ་བོ་དེ་དེ་ནས་ནི་གཙོ་ཆེ་བ་དེ་ཅི་འདྲ་ཞིག་བརྟག་པ་རེད་ཟེར་འོང་ན། གཅིག་ནས་གཟུགས་དེ་སྐྱེ་ལུགས་ལ་བརྟག་དགོས་པ་གི་ཐོག་ནས་གནས་ཚུལ་བཙལ་ཡོད་པ་རེད། ཤེས་དེ་འགྱུར་བ་གི་ཐོག་ནས་བརྟག་དགོས་པ་བཙལ་ཡོད་པ་རེད། དེ་གི་ནས་ནི་གཙོ་བོ་དེ་ཤེས་འགྱུར་བ་དེ་བཙལ་བ་རེད། དཔེར་ན་ཕྱིར་བཙལ་འོང་ན། དང་པོ་གཟུགས་སྐྱེ་ལུགས་ནི། གཟུགས་སྐྱེ་ལུགས་མཛེས་ན་ཐབས་ཀྱི་རྒྱན་ཟེར་རེད། ད་རྒྱན་ཆ་ཙམ་རེད། ཤེས་འགྱུར་བ་གི་ཐོག་དེ་ནས་བུ་མོ་བཟང་ངན་ཡག་བཙོག་གི་ཐོག་དེ་ནས་ཕྱིར་རེ་བཙལ་འོང་ན། འོ་ཡ། སུ་རྣམ་པ་མཛེས་ན་ལོ་གསུམ་ལ་མཛེས། ནང་གཤིས་རྒྱུད་དྲང་འོང་ན། འོ་ཡ། ཚེ་གཅིག་ལ་ད་དྲང་ཟེར། དེ་འདྲ་རེད། དེ་ནི་གཙོ་བོ་གཤིས་རྒྱུད་དེ་ལ། མ་རྩ་གཟུགས་སྐྱེ་ལུགས་ཡོད་དགོས་པ་གཞི་བཞག་ལ་གཤིས་རྒྱུད་ཡང་ཧ་ཅང་དྲང་པོ་ཞིག་ཐོག་ན་ད་དཔེ་ཡག་པོ་ཞིག་རེད། གཤིས་རྒྱུད་དྲང་པོ་དང་། ད་གང་ལྟར་ཁྱེད་གང་ལྟར་སེམས་ཉིད་བཟང་པོ་ཞིག་ཡོད་ན་མི་ཚེ་ནང་ནས་ཁྱིམ་ཚང་དེ་གི་བདེ་སྐྱིད་ཞིག་ཏུ་འགྱུར་རྒྱུ་ལ་ངོས་འཛིན་གསལ་བོ་རེད། ཡང་དེ་རེད་ར་ཡ། དེ་ཡིན་དུས་དེ་ནས་ང་ཚོ་གི་དེ་གི་རྗེས་སུ་ལ་ད་ཁྱེད་ཡང་ཁྱེད་མོ་རྒྱག་རྩིས་འདེབས་ཟེར་གྱི་ཅིག་ཡོད་རེད། མོ་རྒྱག་རྩིས་འདེབས་དགོས་ཀྱི་དེ་ཆི་ལ་རེད་ཟེར་ན་ག་ནས་ལ་འདེབས་རེད་ཟེར་ན། དེ་ནས་ཁྱེད་མོ་པ་དང་སྤྲ་པ་རྩིས་པ་ཟེར་ན་ང་ཚོ་ལ་དམིགས་བསལ་གི་ཁྱེད་བོད་ལ་མཚོན་ན་ཡོད་པ་དེ་རེད། དེ་ནས་དེ་ཚོ་གི་དཔེར་ན་ཁོང་ཕོ་མོ་གཉིས་ཀྱི་སྲོག་ལུས་དབང་ཀླུང་དེ་ཚོ་ལ་བརྟགས་ནས་དེ་ནས་དེ་ཚོ་གི་མཐུན་དང་མི་མཐུན་དེ་ཚོ་ལ་བརྟག་དགོས་རེད། དེ་ནས་གཙོ་བོ་ནི་ད་དེ་ཚོ་གི་སྐོར་ལ་མང་པོ་བཤད་རྒྱུ་ཡོད་རེད་དེ། དཔེར་ན་ཁྱེད་ད་ཁོང་གཉིས་ཀྱི་ཁྱེད་རང་སྐད་དེ། དེ་ནས་ལ་སོགས་པ་གི་བདུན་ཟུར། འོ་ད་དེ་ཚོ་ལ་དཔེ་ཆ་ཡོད་གི་ན་ཁྱེད་མཐོང་མི་ལོ་རྒྱུ་དེ། དཔེར་ན་བདུན་ཟུར་གི་ནང་ནས་དེ་ནས་གཙོ་ཆེ་ཤོས་འདྲ་ཁྱེད་ཟ་ཡུལ་གཉིས་རེ་ཟེབ་འབྲེལ། གླང་ལུག་གཉིས་རེ་འཕོ་འགྱུར་ཟེར། འོ་དེ་ཚོ་ཐོག་འོང་གི་མི་དགོས་དེ་ཡིན་ས་མི་ཉན་ངེས་པར་དུ་གི་ལྟ་རྒྱུ་དེ་རེད། མོ་རྒྱག་རྩིས་འདི་ནི་དེ་ནས་བག་མ་གཉིས་ཀྱི་ཁམས་དང་མཐུན་དགོས་རྒྱུ། དཔེར་ན་མོ་རྒྱག་རྩིས་རྒྱག་དགོས་གཞུང་དེ་རྒྱུ་མཚན་ཆི་ལ་རེད། དེ་གི་ཅི་མཚོན་ཐུབ་པ་རེད། དེ་གི་ནང་དོན་ཅི་གཏོང་ཐུབ་པ་རེད། ཆི་དགོས་རེད་ཟེར་ན། དེ་ནས་གཟའ་སྐར་རྒྱུ་བ་12ཀྱི་གབ་རྩེ་གི་ལྷ། སྲོག་ལུས་དབང་ཐང་རླུང་རྟ་ཁམས་ཐམས་ཅད་ཀྱི་བདག་པོ་གི་ལྷ། མདོར་ན་རང་གི་ཕ་མྱེས་ཨ་མྱེས་ཡང་མྱེས་ཀྱི་རྒྱུད་ནས་བཟུང་བ་ཚེ་རབས་ཀྱི་ལས་ཀྱི་ལྷ་ཐམས་ཅད་ཡང་དེ་ནས་ཁོང་གཉིས་ཀྱི་དེ་ནས་ཀྱི་གཉེན་སྒྲིག་གི་སྐབས་སུ་ལ་ངེས་པར་ཅན་དུ་གི་ཐོག་མཐུན་དགོས་རྒྱུ་དེ་འདྲ་ཞིག་རེད། ལྷ་ཐམས་ཅད་ཡང་བློ་བབས་དགོས་རྒྱུ་གི་རྒྱུ་མཚན་དེ་འདྲ་ཞིག་རེད། ལྷ་ཐམས་ཅད་ཡང་ཐོག་མཐུན་བློ་བབས། ཁོང་གཉིས་ཀྱི་སྲོག་ལུས་དབང་ཀླུང་ཚང་མ་མཐུན་པོ་ཞིག་རེད་འོང་ན། ཁོང་གཉིས་ཀྱི་མ་འོངས་ཀྱི་མི་ཚེ་གི་ཁྱིམ་ཚང་དེ་ལ་ཡང་དེ་ནས་བདེ་ཞིང་སྐྱིད་པ་དར་ཞིང་རྒྱས་པ་ཞིག་ཡོང་རྒྱུ་དེ་རེད། དེ་ཡོང་བའི་སར་དུ་ལྷ་རྣམས་ཀྱི་ཡང་དེ་ནས་རྒྱབ་ཀྱི་གོ་ཁྲབ་ཟེར། མདུན་གྱི་མཁར་བ་ཟེར། དེ་ཁོང་གཉིས་ཀྱི་ཆེད་གང་ན་སོང་ན་ཕོ་ཉ་དེ་མངགས་རྒྱུ་ཟེར་ནས་ལྷ་ཐམས་ཅད་ཡང་གི་སྐྱབས་སུ་འདུག་རྒྱུ་ཡོད་པ། མགོན་དུ་འདུག་རྒྱུ་ཡོད་པ། ཨོ་དེ་འདྲ་ཞིག་རེད། དེ་ཞིག་རེད། དེ་ནས་དཔེར་ན་དེ་ནས་ང་ཚོ་གི་དེ་གི་རྗེས་སུ་ལ་དེ་ནས་བློ་མོ་རྩིས་ཡིག་ཚང་ཁ་མཐུན། བྱ་བ་བསམ་ཐོག་ལ་མཁས། ཁྱིམ་མཚེས་ཕན་ཚུན་གཉིས་ཚང་མ་དེ་གྲོས་ཁ་ཡག་པོ་ཞིག་མཉམ་ཚར་བའི་རྗེས་སུ་ལ། དེ་ནས་བུ་མོ་ལ་རྒྱུ་ཐག་ཟེར་ཐག་གཅོད་ཟེར་ནས་ཡ། ད་དཔེར་ན། ངེད་ཚོ་གི་བུ་མོ་ལ་ད་རྒྱུ་ག་ཚོད་བྱིན་དགོས་ཟེར། ཕ་ལ་བས་ན་རིན་པ་ག་ཚོད་བྱིན་དགོས་ཟེར་ནས་ཁོ་ཚོ་ལ་གཏམ་གླེང་ཞིག་བཤད་རྒྱུ་ཡོད་པ་རེད། བུ་མོ་ལ་རྒྱུ་གང་དགོས་དེ། དེ་ནས་ད་ཕ་གཞན་གཉིས་ཀྱི་ཐག་གཅོད་རེད། དེ་ནས་དཔེར་ན་དེ་ཚོ་ལ་དེ་ནས་ཅི་ད་མགོ་ལ་དཔེར་ན་སྟག་རྒྱན་ཡང་གོས་གསུམ་ཅི་འདྲ་གདའ་ཟེར། མགོ་ལ་བཏགས་གདན་རྒྱུ་གི་གཟིབ་བཟོ། སྐེ་ལ་བཏགས་རྒྱུ་གི་གཡུ་བཟོ། དེ་ལ་སོགས་པ་གི་ལུས་ལ་གོན་རྒྱུ་གི་དེ་ནས་འཕྲོག་དེ་ཚ་ཚ། དེ་ནས་ཅི་རྟ་དང་དེ་ལ་སོགས་པ་གི་ནོར་སེམས་ཅན་དེ་ཚོ་བུ་མོ་ལ་རྒྱུ་དེ་དེ་ཚོ་ཕ་གང་ལྟར་ཅི་ཁོང་ཚོ་གི་ཕ་ཁུ་ཐམས་ཅད་ཀྱི་ངེས་པར་ཅན་གྱི་དམིགས་བསལ་བ་མི་སྣ་ཐམས་ཅད་ཀྱི་ཐག་གཅོད་དགོས་རྒྱུ་དེ་འདྲ་ཞིག་རེད། འོ་དེ་ཚོ་ཐག་ཆོད་ཚར། འོ་དེ་འདྲ་ཞིག་རེད་ཚར་དུས་དེ་ནས་སྔ་བའི་གཞི་ནས་དེ་ནས་ཅི་གཟའ་དེ་སྐར་མ་འཕྲོད་སྦྱོར་ལོག་པོ་ད་དེ་རྟེན་འབྲེལ་འཛོམས་པོ་ཞིག་ལ་བརྟེན་ནས་དེ་ནས་ང་ཚོ་གི་དངོས་སུ་གི་གཉེན་སྟོན་རིག་གནས་དེ་གི་ནང་ལ་དེ་དངོས་སུ་གི་ཞུགས་དགོས་རྒྱུ་འོ་དེ་འདྲ་ཞིག་རེད། འོ་ན་འབྲོག་པའི་གཉེན་སྟོན་ལ་བསམ་པའི་འདུ་ཤེས་དང་འབྲེལ་བའི་རྟེན་འབྲེལ་རིག་གནས་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དེ་ཡིན་དུས་ད་གཉེན་སྟོན་གྱི་སྐོར་ནས་དེ་ནས་ཐོག་མར་ལ་དེ་ནས་བསུ་སྐྱེལ་གཉིས་རེད། ད་བསུ་སྐྱེལ་དེ། ད་དང་པོ་བུ་མོ་བསུ་ལ་ཡོང་མཁན་དེ་ལ་ཡང་ཅི་ཞང་པོ་དང་དེ་ལ་སོགས་པ་གི་ཕ་ཁུ། ཡང་ན་དེ་ནས་ཁོ་ཚོ་གི་གཉེན་ཉེ་ཆེ་བ་དེ་མི་ཆེ་གི་སྐུ་དྲག་ཐམས་ཅད་སུ་འདྲ་ཞིག་ཡོད་ན་དེ་འདྲའི་དེ་ཚོ་ངེས་པར་ཅན་གྱི་གི་དེ་འདྲ་ཡོད་དགོས་རྒྱུ་དེ་འདྲ་ཞིག་རེད། དེ་ནས་ཁོ་ཚོ་གི་དེ་ནས་ཡོང་བའི་གི་རྗེས་སུ་གི་དེ་ནས་ཁོ་ཚོ་བསུ་ལ་ཡོང་བའི་སྐབས་སུ་ལ། དེ་ནས་དཔེར་ན་རྟེན་འབྲེལ་ཡང་ཅི་འདྲ་བཏགས་གི་ཡོད་རེད་ཟེར་ན། དཔེར་ན་དེ་ཉིན་མོ་གཙོ་ཆེ་བ་དེ་ལ་དེ་ནས་གནམ་གཤིས་ཀྱི་རྒྱུ་བ་ཡག་བཙོག་ལ་རྩིས་བཏགས་གི་ཡོད་རེད། གནམ་གཤིས་ཀྱི་རྒྱུ་བ་ཡག་བཙོག་ཟེར་འོང་ན་དཔེར་ན། དེ་ལ་གཏམ་དཔེ་ཞིག་ཡོད་རེད། དེ་ཉིན་མོ་བུ་མོ་དེ་ས་འཁྲུ་ལུགས་ཀྱི་དུས་རེད། དཔེར་ན་སྐྲ་ཟེར་ད། དཔེར་ན་དེ་རིང་གི་ཉི་མ་ཡག་བཙོག་ད་བུ་མོ་ལ་སྐྲ་ཉི་དྲོ་མིན་དེ་ནི། དེ་ནི་བུ་གི་འགྱུར་བ་བཟང་ངན་རེད། འོ་ཡ། རྟ་ལ་གོམ་པ་བཟང་ངན་ནི། གང་གི་མི་ཧོ་ཡག་བཙོག་རེད། རྒྱུ་མཚན་དཔེ་དེ་ལ་བརྟེན་ནས། དེ་རིང་གི་ཉི་མ་དེ་ཡག་པོ་ཅིག་དྲོ་ཡག་པོ་ཞིག་རེད་འོང་ན། དེ་ནས་ཕ་ཚན་གྱི་བུ་དེ་ལ་ངེས་པར་ཅན་ཅིག་གི་ཁོ་ལ་ཅིག་གཤིས་རྒྱུད་ཡག་པོ་ཞིག་ཡོད་བསྡད་པ། ཕ་རྒྱུད་བུ་གི་ཟིན་བསྡད་པ། ཨོ་དེ་འདྲ་ཞིག་ཕ་ཡག་པོ་ཞིག་ཡོད་ན་བུ་ཡག་པོ་ཞིག་ཨོ་ད་དེ་འདྲ་ཞིག་ཡོད་པ་ལ་བརྟག་པ་རེད། ཨོ་དེ་ནས་ད་དེ་ཉིན་མོ་ཅིག་རླུང་འབུད་རྒྱུ་དེ་ཐལ་ཡང་ཚ་པོ་བཏང་། དེ་ནས་དེ་འདྲ་གི་སྐུ་མགྲོན་རྣམ་པ་ལ་དེ་འདྲ་གི་ཅིག་ད་གང་ལྟར་ཅིག་བདེ་པོ་མ་རེད་གསུང་དོན་འདྲ་དེ་འདྲ་རེད་གི་ཅིག་ཐེ་ཚབ་རླུང་བུ་འདྲ་བས་འོང་ན། དེ་ནས་བུ་དེ་ལ་དེ་ཙམ་བྱས་ཅིག་ཁོ་ལ་ཡང་སེམས་རྒྱུད་ཀྱི་ཐོག་ནས་ཡིན་ན་ཡང་དྲི་མ་ལ་མེད་པ་ལ་མཚུངས་པ་རེད་ཟེར། དེ་རེད། དེ་ནས་གཉེན་པོ་གི་ད་དེ་རེད། བུ་མོ་དེ་ཚུར་བསུ་ཟེར། བསུ་ལུགས་ཀྱི་སྐབས་སུ་ལ་ཁོ་ཚོ་ལ་ད་གཙོ་ཆེ་ཡག་གི་ལས་ཀ་ལ། ད་དེ་འདྲ་གི་དེ་ཉིན་མོ་གི་ལས་ཀ་གི་གཙོ་བོ་ལ་གང་འདྲ་ཞིག་ཡོད་རེད་ཟེར་ཡོད་ན། ལས་ཀ་གཙོ་བོ་དེ། དང་པོ་བུ་མོ་ལ་རིན་བྱིན་རྒྱུ་དེ་རེད། ཨ་མ་ལ་ནུ་རིན། མ་སྲུ་ལ་འདུ་རྟེན། ཕ་ཁུ་ལ་དེ་འདྲ་གི་འཛོམས་རྟེན། འོ་དེ་འདྲ་ངེས་པར་ཅན་གྱི་གི་དེ་འདྲ་ཞིག་གཙོ་ཆེ་གི་ལས་ཀ་གི་སྒྲིག་གཞི་ཅན་གྱི་དེ་རེད། དེ་ཁོ་ཚོ་ཆང་ལ་བརྩིས་ཚར་བའི་རྗེས་སུ་ནི། དེ་ནས་དང་པོ་ལ་བུ་མོ་ལ་རིན་པ་དེ་ཚོ་སྤྲད་དགོས་རེད། བུ་མོ་གི་རིན་པ་དེ་ལ་དཔེར་ན། ཅི་འདྲ་ཞིག་སྤྲད་སྲོལ་ཡོད་རེད་ཟེར་ན། ང་ཚོ་གི་ད་གནའ་རབས་བོན་གྱི་ཡིག་རྙིང་དཔེ་རྙིང་ཁ་ཤས་ལ་ཡིན་ཚེ་གནའ་སྔ་མོ་ནས་བུ་མོ་ལ་རིན་ཡོན་གྱི་ཡོད་པ་དེ་ཚོ་ང་ཚོ་གི་ཡིན་རྒྱུ་དེ་འདྲ་ཅིག་ཤེས་ཀྱི་ཡོད་རེད། བོན་གྱི་དཔེ་རྙིང་མིང་སྲིང་དཔལ་དགུའི་ལྷ་མདོ་ཞེས་ནས་དཔེ་ཆ་ཅིག་ཡོད་རེད། དེ་གི་ནང་ལ་ཡང་ཅི་འདྲ་མཛད་ཡོད་ཟེར་ན། རིན་དུ་གསེར་དངུལ་རིན་ཆེན་དིང་མཛད་ཡོད་རེད། ལྷ་གཡུ་དིང་ནི་འོད་ལྡན་དིང་ཟེར། ལྷ་རྟ་དིང་ནི་ངང་དཀར་དིང་ཟེར། ལྷ་གཡག་དིང་ནི་བྱུར་ཆེན་དིང་། ལྷ་ལུག་དིང་ནི་ཆུ་བདུན་དིང་། ལྷ་ར་དིང་ནི་བྱ་དཀར་དིང་། ལྷ་མདའ་དར་གྱིས་བརྒྱན་པ་དགོས་ཟེར། འོ་ད་དེ་ཚོ་བུ་མོ་གི་རིན་པ་ཞིག་རེད། བུ་མོ་གི་རིན་པ། དེ་ནས་ང་ཚོ་གི་ད་ལྟ་གི་ངའི་ཕ་ཡུལ་གི་ལུང་པ་ནས་ནི་ཆ་བཞག་ན། བུ་མོ་གི་རིན་པ་དེ་ལ་ཁྱིམ་མཚེས་སོ་སོ་ལ་ཡང་ཅིག་ཤོད་ལུགས་མི་འདྲ་བ་དང་ཡུལ་ལུང་སོ་སོ་ལ་ཡང་མི་འདྲ་བའི་གི་རྣམ་པ་དུ་མ་ཞིག་ཡོད་པ་རེད། དེ་ཚོ་ལ་འདྲ་མི་འདྲ་ཡོད་རེད། དཔེར་ན་ང་ཚོ་གི་ཅིག་ལུང་པ་རེ་ལ་ཆ་ལུགས་རེ་ཟེར། བླ་མ་རེ་ལ་གྲུབ་མཐའ་རེ་ཞེས་པ་དཔེ་ལྟར་དུ་གི་དེ་ཚོ་ལ་ཏོག་ཙམ་ཏོག་ཙམ་མི་འདྲ་ས་ཡོད་ས་རེད། དེ་དཔེར་ན་ང་ཚོའི་ཕ་ཡུལ་ནས། དེ་ནས་བུ་མོ་དེ་ལ་གཅིག་ནས་རིགས་རུས་མཆོག་དམན་དེ་ཚོ་གི་ཐོག་ནས་ཡིན་ན་ཅིག་རིན་པ་ལ་རྩིས་བཞིན་དུ་ཡོད་རེད། དཔེར་ན་རྟ་བཞིན་དུ་ཡོད་རེད་ལབ་ན། ཁལ་བཞིན་དུ་ཡོད་རེད་ལབ་ན། མཛོ་བཞིན་དུ་ཡོད་རེད། ཡང་མར་བཞིན་དུ་ཡོད་རེད། མར་ལ་ཆ་བཞག་ན་མར་འབྲུ་བརྒྱ་8ཟེར་ནས་ད་འབྲུ་བརྒྱ་10ཟེར་ནས་སྐད་ཆ་བཤད་གི་ཡོད་རེད། མར་འབྲུ་བརྒྱ་8ཟེར་ཡོང་དུས། དཔེར་ན་ད་ལྟ་ང་ཚོ་གི་སྤྱི་རྒྱ་ལྟ་བུ་ཞིག་ལ་ཆ་བཞག་ན། སྤྱི་རྒྱ་རྒྱ་མ་10ལ་མར་འབྲུ་བརྒྱ་གང་ཙམ་བརྩི་གི་ཡོད་རེད། ལ་ལ་གི་8ལ་རྒྱ་མ་གང་ཙམ་བརྩི་གི་ཡོད་རེད། ད་གང་ལྟར་དེ་ལ་འབྲུ་བརྒྱ་8འབྲུ་བརྒྱ་10ཟེར་ན་དེ་ཚོ་ལ་བུ་མོ་ལ་རིན་པ་ཡང་སྤྲད་མཁན་ཡོད་རེད། དེ་མ་ལ་ཡང་སྤྲད་མཁན་ཡོད་རེད། ད་དེང་སང་ག་རེ་ལ་སྤྲད་གི་ཡོད་རེད། ད་ཕ་ཁུ་ལ་འཛོམས་རྟེན་བྱས་ནས་ཅིག་སྤྲད་དགོས་གི་ཡོད་རེད། དེ་ཚོ་ལ་ཡང་ང་ཚོ་གི་ཅིག་གནའ་རབས་ཀྱི་དཔེ་རྙིང་ཁག་ལ་བལྟས་ན་ཡང་ཅིག་ཕ་ལ་ངེས་པར་ཅན་གྱི་གི་དེ་འདྲ་ཕ་ཁུ་ལ་འཛོམས་རྟེན་ཡང་སྤྲད་དགོས་རྒྱུ་དེ་ཚོ་བསྟན་ཡོད་རེད། ད་ཡང་ཨ་མ་ལ་ཙིག་སྤྲད་དགོས་རེད། ཨ་མ་ལ་ཆི་ཟིག་སྤྲད་དགོས་རེད་ཟེར་ན། ད་དེ་ལ་ང་ཚོ་གི་ཨ་མ་ལ་མར་ཟན་སྤྲད་ཟེར། ངའི་ཕ་ཡུལ་ནས། ང་ཚོ་བོད་ཡོངས་གྲགས་ཀྱི་དབང་དུ་བལྟས་ན་ཨ་མ་ལ་ནུ་རིན་སྤྲད་ཟེར། དེ་རེད། ཨ་མ་ལ་ནུ་རིན་ཟེར་རྒྱུ་དེ་ཆི་ཟིག་རེད་ཟེར་ན། དཔེར་ན། ད་དེ་རིང་བུ་མོ་གནས་ལ་འགྲོ་བའི་གི་བུ་མོ་གསར་བ་དེ་གིས། མོ་རང་ཉིད་བུ་མོ་མོ་ཆུང་ཆུང་ཆུང་ནས་ཨ་མ་དེ་གིས་ནུ་ཞོ་དེ་བསྣུན་ནས་མོ་རང་ཡར་འཚར་ལོངས་སོང་ཡོང་བ་ཞིག་རེད་ར། ཨོ་རྒྱུ་མཚན་དེ་ལ་བརྟེན་ནས་ད། ཨ་མ་ལ་ནུ་རིན་དེ་ཡོང་འཇལ་དགོས་རེད། ཨ་མ་ལ་དེ་ཡོང་ནུ་རིན་འཇལ་དགོས་རེད། ཡང་ཨ་མ་ལ་པང་གདན་སྤྲད་དགོས་ཀྱི་ཡོད་རེད། ཨ་མ་ལ་པང་གདན་དེ། མོ་ཡང་འཚར་ལོངས་སོང་བའི་སྐབས་སུ་ཨ་མ་གི་པང་ཁོག་དེ་ང་ཚོའི་ཕ་ཡུལ་ནས་ཨོ་ལོ་ཟེར་རེད། ཨོ་ཡ། དེ་ཨ་མ་གི་པང་ཁོག་ནས་འཚར་ལོངས་སོང་ལ། ཨོ་དེ་ལ་རིན་དེ་ཡང་ཁྱིམ་ཚང་དེ་གི་དེ་རིང་ཕ་ཚན་དེ་གི་རིན་པ་སྤྲད་དགོས་ཀྱི་ཡོད་རེད། ཨོ་དེ་ལ། དེ་ནས་ཨ་མ་ལ་པང་གདན་སྤྲད་ཟེར་གྱི་དེ་རེད། དེ་ནས་ཁོ་ཚོ་གི་ཅིག་ཡང་བུ་མོ་ཁྱིམ་ཚང་དེ་ལ་ཅིག་དེ་ནས་ཕོ་གི་ལྷ་ལ་ཡང་ངེས་པར་ཅན་གྱི་གི་ཡང་ཅིག་ཡོང་དུ་འབོར་དགོས་རྒྱུ། ཨོ་དེ་འདྲ་ཞིག་རེད། ཕ་གི་ལྷ་ལ་ཆི་འདྲ་ཟིག་ཡོང་འབབ་ཆི་འདྲ་དགོས་རེད་ཟེར་ན། ད་དཔེར་ན་ང་ཚོ་གི་ཁ་སྐད་ནི་ལྷ་རྗེ་ཟེར་རེད། དེ་ནས་དཔེར་ན་ལྷ་རྗེ་ཟེར་དུས། ད་དོན་ངོ་མ་མཚོན་ན་གཡོག་པོ་ཅིག་རེད། ང་ཚོ་གི་སྐད་ལ་གཡོག་ཟེར་རེད། དེ་ནས་ང་ཚོ་གི་བོད་ཡོངས་གྲགས་ཀྱི་གཡོག་ཟེར་གི་འདུག་དེ་ཡིན་དུས་གཡོག་པོ་ཅིག་རེད། གཡོག་པོ་ཟེར་དུས་དེ་ཚང་མ་གིས་ཤེས་གི་རེད་ད། གཡོག་པོ་དེ་ཆི་ཟིག་ཡིན་དགོས་རེད། མཚན་མོ་གཉིས་ཀྱི་གཡོག་པོ་དེ་ཆི་ཟིག་ཡིན་དགོས་རེད་ཟེར་འོང་ན། བུ་མོ་དེ་དེ་སྔ་ཁྱིམ་མཚེས་དེ་གི་ནང་ནས་བཟའ་ཚང་རེད་བ། དེ་ཟེར་གི་བཟའ་མི་གི་གྲས་ཅིག་རེད་བ། དེ་བཟའ་མི་དེ་དེ་ནས་ཁྱིམ་མཚེས་དེ་གི་ནང་ནས་དེ་ནས་ཁ་བྲལ་ཏེ་དེ་ནས་གཞན་ཕ་རོལ་པོ་ཞིག་ལ་ད་སྦྱིན་གི་རེད་བ། འོ་དེ་ཡིན་དུས་ཁྱིམ་མཚེས་དེ་ལ་ད་གཡོག་བཟོ་འདུག་གི་རེད། དེ་ང་ཚོ་ལ་གཡོག་ཟེར་རྒྱུ་མང་པོ་ཡོད་རེད། རྟ་ལ་རྟ་གཡོག་ནོར་ལ་ནོར་གཡོག་ར་ལ་ར་གཡོག་ཟས་ལ་ཟས་གཡོག་ཁྱིམ་ལ་ཁྱིམ་གཡོག་ཟེར་ན་གཡོག་མང་པོ་ཞིག་ཡོད་རེད། དེ་ཡིན་དུས་མི་ལ་མི་གཡོག་ཡོད་པ་གཞི་བཞག་དེ་ཡིན་དུས་མི་གི་གཡོག་ཟེར་རྒྱུ་དེ་ཉམས་མི་འགྲོ་ལེ་གི་ཕྱིར་དུ་ལ་ད་གཡོག་པོ་ཅིག་འབུལ་དགོས་རྒྱུ་དེ་འདྲ་ཞིག་རེད། གཡོག་པོ་ཡོད་རྒྱུ་དེ་གཙོ་ཆེ་བ་རེད། དེ་ནས་ངེས་པར་ཅན་གྱི་གི་དེ་ནས་དེ་གི་རྗེས་སུ་ལ་དེ་ནས་དེ་དགོང་མོ་གཉེན་པོ་དེ་ཞག་ལ་འདུག་རྒྱུ་དེ་ནི་ནམ་རྒྱུན་གི་རྒྱུན་པ་རེད། དེ་ནས་དེ་ན་ལ་དཔེར་ན་གསང་བ་བླ་མ་ཟེར་ན་ཡིན་ཅེ་ང་ཚོ་གི་གསང་བ་བླ་མ་ཟེར་རེད། ཁ་ལ་ལ་གི་བླ་མཆོད་ཟེར་རེད། འོ་ད་དེ་འདྲ་གི་བླ་མཆོད་ཡིག་ཡོད་དོ་ཡོད་པ་རེད། དེ་ནས་ཕྱི་ནས་མོ་གི་དེ་ནས་དུས་ཚོད་དམིགས་བསལ་བ་ཞིག་ཡིན། སྔོན་མ་གི་ཅེ་མོ་རྒྱ་རྩིས་ལྟ་འོང་ལེ་གི་སྐབས་སུ་ལ་ཅེ་དུས་ཚོད་ལ་ཡ་ཆོག་ལེ་གི་དུས་ཚོད་དམིགས་བསལ་བ་ཞིག་ཡོད་རྒྱུ་རེད་མ་གཏོགས་ཅེ་ཡང་ནང་ཡིན་ན་ཅེ་ནང་ཆོག་ན་དེ་ཆོག་ཆོག་ཞིག་མ་རེད། དཔེར་ཆ་བཞག་དགོས་ན་ཅེ་སོ་སོ་གི་ཁམས་དེ་སོ་སོ་གི་དུས་ཚོད་ལ་བསྟུན་ནས་ཅེ་ད་དཔེ་ཆ་བཞག་དགོས་ན་གནམ་ལོ་ཡོས་ཉི་ཤར་འབྲུག་ཉི་དྲོས་སྦྲུལ་ཟེར་འོང་དུས་དེ་ནས་ང་ཚོ་གི་ཅེ་དེ་འདྲ་གི་རྩིས་གཞུང་ནང་ནས་དེ་འདྲ་མང་པོ་ཞིག་བཏགས་ཡོད་པ་རེད། འོ་ད་ཙང་སྔོན་མ་སྔོན་མ་ཡིན་ན་ཐོ་རེངས་སྟག་གི་དུས་ནས་ཆོག་དགོས་པ་ཡིན། འོ་དེ་འདྲ་ཞིག་རེད། དུས་ཚོད་ལ་དམིགས་བསལ་བ་ཞིག་བསྟུན་ནས་ཆོག་དགོས་ཅེ་ཞིག་རེད། དེའི་དུས་ཚོད་དམིགས་བསལ་བ་དེ་མ་ཐོབ་གི་གོང་ནས་ཕ་ནས་མོ་གྲ་སྒྲིག་ཆི་འདྲ་ཡོད་རེད་ཟེར་ན། ད་དང་པོ་བླ་མཆོད་ཟེར་ཡ་དེ་གི་འདོགས་དགོས་ཀྱི་རེད། བླ་མཆོད་དེ་ཚོ་ཁོང་རྣམ་པ་བཞུགས་ཚར་དུས་དེ་གི་མདུན་དེ་ནས་ལ་དེ་ནས་བུ་མོ་དེ་ལ་ཡིན་ཁ་ལ་ཡིན་ཤར་ལྷོ་ནུབ་ཟིན། གཅིག་ནི་བུམ་ཐང་ཡོད་མེད་དེ་ནས། གཉིས་ནི་ཆེ་དེ་ནས་རང་རང་གི་ཆེ་ལོ་རྟགས་ལོ་ཁ་གནས་མི་གནས་དེ་དོན་དག་ལ་ཡང་ཁ་ལ་བཀོད་སྲོལ་ཡོད་པ་རེད། དེ་ཚོ་ལ་དེ་ནས་ང་ཚོ་གི་གདན་རྒྱག་ཁྱིམ་ཚང་གི་གདན་རྒྱབ་ཚར་དུས་དེ་ནས་ད་དེ་བསུ་མཁན་དེ་གི་གཉེར་བ། འོ་ད་གཉེར་བ་ཁོང་རང་གི་དཔེར་ན་ཁ་ཚན་གི་དེ་གཡང་ཁོག་གི་ཁ་ལ་དེ་ནས་མདའ་དར་ཞིག་བཙུགས་ཡོད་པ་རེད། དེ་ནས་བུ་མོ་དེ་ལ་གདན་རྒྱག་བླ་མཆོད་ཀྱི་གདན་ལ་བསྡད་ཚར་དུས་དེ་ནས་བླ་མཆོད་རྣམས་ཀྱི་ཡང་ཆོ་ག་དེ་ག་ནས་བཏིང་ན་ཆོག་ཆོག་ཞིག་ཕལ་ཆེར་མ་ཡིན་པ་རེད། གང་འདྲ་ཞིག་ལ་གཏོགས་དགོས་རེད་ཟེར་ན་ཁོ་ཚོ་གི་དབྱིངས་བཀུག་ལུགས་ཀྱི་དེ་ལ་ད་དབྱངས་ཆུང་གི་ནང་ལ་ཡང་དེ་ལ་ཆེ་ཆོ་ག་ལ་མགོ་ནས་བརྩམས་ནས་མང་པོ་ཞིག་གོ་རམ་ཡོད་རེད་དེ། དེ་གི་ནང་ནས་དབྱིངས་བཀུག་དབྱངས་བཀུག་བསྡམས་བཟོ་འདུག་གི་དེ་ལ་གཏོགས་དགོས་རེད། དཔེར་ན་དབྱངས་ཁོག་ཚོ་ཡོད་ལུགས་ཀྱི་དུས་སུ་དབྱིངས་བཀུག་ལུགས་ཀྱི་དུས་ལ་ཡོད་དགོས་རེད། ད་དཔེར་ན་བུ་མོ་ཕར་ཆོག་ལུགས་ཀྱི་དུས་སུ་ལ་བུ་མོ་ཕར་ཆོག་གི་དབྱངས་སྒོ་དེ་བསྡམ་དགོས་རྒྱུ་འདྲ་བོ་ཞིག་རེད། དབྱངས་ཀྱི་སྒོ་བསྡམས། འོ་དེ་འདྲ་ཞིག་རེད། དེ་ནས་ད་ཁྱེད་གང་ལྟར་ཁ་ཚེ་གི་དབྱངས་ཁོག་ཏུ་བུ་མོ་གི་ས་ལ་བཟུང་བའི་རྗེས་སུ་ལ་དེ་ནས་ཁྱེད་དེ་ནས་ས་ལ་བཟུང་ནས་དེ་ལ་བུ་མོ་གི་ཁྱེད་ལ་ལ་གི་བླ་མཆོད་ཀྱི་ཐམ་ཀ་རྒྱག་རྒྱུ་དང་ལ་ལ་བུ་མོ་གི་ཐམ་ཀ་རྒྱག་རྒྱུ་གི་སྲོལ་རྣམ་པ་སྣ་ཚོགས་པ་ཞིག་ཡོད་རེད། དེ་ལ་ཡང་མི་འདྲ་ས་ཆ་མང་པོ་ཡོད་རེད། དེ་འདྲ་གི་དབྱངས་སྒོ་བསྡམས། དེ་ནས་དེ་ན་གདན་ཡོད་དེ་གདན་དར། འོ་དེ་ཚོ་དེ་ནས་གང་ལྟར་དེ་ན་ལ་ཡོད། དེ་ནས་དེ་ཚོ་ལ་ཁྱེད་དབྱངས་ཁོག་དེ་ལ་ཡི་ཁུག་མ་ལ་ཚོ་ཡོད་ལུགས་ཀྱི་སྐབས་སུ་ལ་ཁྱེད་བཤད་པ་མང་པོ་ཞིག་ཡོང་འདུག་ཡོད། དེ་ནས་བུ་མོ་གི་དབྱངས་སྒོ་བསྡམས་ལུགས་ཀྱི་སྐབས་སུ་ལ་ཡང་བཤད་པ་རྣམ་པ་སྣ་ཚོགས་པ་ཞིག་བཤད་རྒྱུ་ཡོད་པ་དེ་ཚོ་ལ་དེ་ནས་ང་ཚོ་གི་ད་ལྟ་ག་ས་ག་ནས་བཤད་འདུག་གི་ཡོད་པ་ང་ཚོ་གི་གོ་རྒྱུ་ཡོད་པ་དེ་ཚོ་རེད། དཔེར་ན། དེ་ནས་དེ་གི་སྐབས་སུ་ལ་གདན་བཀོད་རེད། ད་གདན་བཀོད་ལ་ཡང་ཁྱེད་སྐད་ཆ་བཤད་པ་མང་པོ་ཞིག་གདན་བཀོད་མཁན་དེ་གི་བཤད་རྒྱུ་ཡོད་པ་རེད། དེ་ནས་ཡང་ང་ཚོ་གི་ས་ཆ་ལ་ལ་ནས་དེ་དབྱངས་ཁོག་ཐོག་གི་མདའ་དར་དེ་ཡང་ངེས་པར་ཅན་གྱི་ཁྱིམ་ཚང་ཁོ་རེ་ལ་སྐྱོར་དགོས་ཟེར་མཁན་ཡོད་རེད། ཡང་ལ་ལ་གི་དེ་སྐྱོར་སྲོལ་ཡོད་ལ་མ། དཔེར་ན་དེ་ངོ་མ་ངོ་མ་བཤད་ན་མ་སྐྱོར་ན་འགྲིག་གི་རེད། དཔེར་ན་ང་ཚོ་གི་སྔ་ཚེ་འདི་ང་ཚོ་གི་ཁྱེད་གནའ་རབས་བོད་ཀྱི་བརྙན་ཐུང་བཟོ་དེ་ལ་བལྟས་ན། དཔེར་ན་ང་ཚོ་གི་མགར་ལུང་རིག་པ་ཅན་ཟེར་རེད་ར། དེ་ནས་དེ་རྒྱ་ནག་སིང་གི་རྒྱལ་པོ་གི་བུ་མོ་བསུ་ལུགས་སྐབས་སུ་ལ་ཡང་ཁྱེད་དེ་འདྲ་གི་མདའ་དར་དེ་གི་མདའ་སྟོང་གི་ལན་གསུམ་འཐེན་ནས་དེ་ནས་ཁྱེད་བུ་མོ་ཡར་ལྡིང་པོ་ཟེར་བོ་འོ་དེ་འདྲ་བོ་ཞིག་ང་ཚོ་རྒྱལ་རབས་གསར་པའི་མེ་ལོང་གི་ནང་ལ་བཤད་དུ་ཡོད་པ་དེ་འདྲ་ཞིག་རེད། དེ་ཡིན་དུས་ང་ཚོ་གི་ཡང་དབྱངས་ཁོག་གི་ཐོག་གི་མདའ་དར་དེ་སྙིང་པོ་ཁོང་རང་གིས་བཟུང་ནས་ད་དེ་རིང་སྐྱེས་ལྷ་མདའ་གི་རྗེས་དེ་སུ་ལ་ཡིན་ཟེར། ད་དེ་ལ་གཏམ་དཔེ་ཅིག་ཡོད་རེད། བུ་མོ་ཁྱོད་མི་ཡུལ་ལ་མ་འདུག་རང་ཡུལ་ལ་འགྲོ་ཟེར་ནས། མི་ཟས་མ་ཟ་ནས་རང་ཟས་དེ་ཟོ། རང་ཟས་བདུད་རྩི་རང་མཆོག་དེ་ཟ། ད་ཡར་ཡར་བཞེངས་ཏེ་ཡར་ཡར་བཞེངས་བཟུང་ནས་ད་དེ་ཚོ་གི་ཁྱེད་མདའ་སྟོང་དེ་གི་ཡར་འཐེན་གྱི་མདའ་གི་སྟོང་མཁན་གི་འཐེན་སྐྱེས་ལྷ་མདའ་གི་རྗེས་ནས་ཡར་ཡར་བཞེངས་ཟེར། ད་སྐྱེས་ལྷ་ཡི་མདའ་དར་གི་རྗེས་ནས་བསུ་མ་ཡོད་བཟུང་ནས་དེ་ནས་ཁོ་ཚོ་གི་བསུ་དགོས་རྒྱུ་འདྲ་བོ་ཞིག་འོ་ན་རྩིས་ཞྭ་ལྟར་གཉེན་སྟོན་གྱི་སྟ་གོན་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དེ་ནས་ཁྱེད་སྔོན་མ་ནང་བཞིན་གྱི་སྒོ་ལ་ཕར་སོང་ན་ཡིན་དང་པོ་ཁ་གཏད་ས་དེ་དང་ནི་བླ་མཆོད་ཀྱི་སྔོན་ལ་ཁ་ཤར་ལ་བལྟས་ན་ཤར། ཤར་ལྷོ་ལ་བལྟས་ན་ཤར་ལྷོ། དེ་ནས་དཔེར་ན་ཁྱེད་དེ་འདྲ་གི་རང་རིགས་ཀྱི་ཁམས་དང་མཐུན་མིན་དེ་ཚོ་ལ་བལྟས་ན་ངེས་པར་ཅན་དུ་གི་ དེ་ནས་འགྲོ་དགོས་པ་ཞིག་རེད། དེ་ནས་ང་ཚོ་གི་དུས་ཚོད་དམིགས་བསལ་བ་ལ་བརྟེན་ནས་བུ་མོ་དེ་དེ་ནས་ལམ་ཁར་ནས་དེ་ནས་འགྲོ་ལུགས་ཀྱི་སྐབས་སུ་རེད། དཔེར་ན་དེ་ནས་ལམ་ཁ་ནས་འགྲོ་ལུགས་ཀྱི་སྐབས་སུ་ལ་ཅིག་རྟེན་འབྲེལ་ཡི་རྣམ་པ་སྣ་ཚོགས་པ་ཞིག་ཡོད་བསྡད་པ་རེད། དེ་ཚོ་ལ་བལྟ་དགོས་རྒྱུ་དེ་ངེས་པར་ཅན་ཞིག་རེད། དེ་ནས་ལམ་ཁ་ནས་དེ་ནས་ང་ཚོ་གི་གཙོ་ཆེ་ཡག་གི་རྟེན་འབྲེལ་གྱི་ནང་ལ་དེ་ནས་ལྷས་སྤོ་ཟེར། ང་ཚོ་གི་སི་ཧྥོ་དུ་སེར་རྒྱ་དེ་ཟོམ་རྒྱ་ཟེར་ནས་སྐད་རེད། དེ་ནས་སེར་སྤོ་ཟེར་ན་ང་ཚོ་གི་ལྷས་སྤོ་རེད། ད་ཁྱེད་ལམ་ཁ་ནས་འགྲོ་དུས་དེ་ནས་ཁྱིམ་ཚང་ནས་ད་གང་ལྟར་ཁྱེད་སྡེ་གྲོང་པ་མང་པོ་ཞིག་ཐུག་སྲིད་ཀྱི་རེད། ད་དེ་ཚོ་གི་དཔེར་ན་ད་ལྷས་སྤོ་གི་ནང་ལ་ལྕི་བ་མང་པོ་ཞིག་བསྒྲུབས་བསྡད་ཡོད་རྒྱུ། འོ་དེ་འདྲ་ཞིག་མཐོང་ན། དེ་ལ་ཡང་རྟེན་འབྲེལ་ལེགས་པོ་ཞིག་བརྩི་རྒྱུ་དེ་ངེས་པར་ཅན་གྱི་ཁྱེད་དཀྱིལ་འཁོར་གྱི་དེ་ནས་སྙིང་པོ། ད་དཀྱིལ་འཁོར་ལ་དམིགས་བསལ་ཅན་གྱི་སྙིང་པོ་ལ་ཁྱེད་ཞང་པོ་དེ་དང་སྙིང་པོ་གཉིས་དམིགས་བསལ་གྱི་ཡོད་དགོས་རྒྱུ་དེ་འདྲ་ཞིག་རེད། ད་དེ་གི་ནང་ནས་དཀྱིལ་འཁོར་གྱི་ཁྱེད་སྙིང་པོ་གི་ནང་ནས་གཙོ་ཆེ་ཤོས་ཤིག་གི་དེ་ནས་དེ་ལྷས་སྤོ་ལྕི་བ་གི་གང་བ་དེ་ལ་དེ་ནས་དར་དཀར་བསྐོན་དགོས་རྒྱུ་འདྲ་བོ་དེ་འདྲ་ཞིག་རེད། དེ་གི་ཆ་མཚོན་ཐུབ་ཀྱི་ཡོད་རེད་ཟེར་འོང་ན། ད་དེ་འདྲ་གི་ལྷས་སྤོ་ནང་ལ་ད་གང་ལྟར་ཀྱི་འབྲུ་གི་དཔེར་ན་ལྷས་སྤོ་གི་ནང་ལ་ལྕི་བ་གི་གང་བ་ཞིག་དང་ཁལ་བཀལ་བཞི་གཏོར་ཅན་གི་དེ་འདྲ་གི་འབྲུ་བཀལ་བཞི་གཏོར་ཞིག་ཐོན་འོང་ན། དེ་འདྲའི་དེ་ཚོ་ལ་ཡང་ཆེ་དེ་ཚོ་གང་འདྲའི་གང་དེ་ཏོ་ཅིག་ཐོན་འོང་ན་དེ་ལ་ཆེ་ཆང་བང་བཟང་ནས་འབྲུ་ཡི་གཏེར་ཁ་མེད་བཟོ་ནས། རྒྱུ་མཚན་དེ་ལ་བརྟེན་ནས་དེ་ནས་ཆེ་ངེས་པར་ཅན་གི་རྟེན་འབྲེལ་གྱི་རྒྱ་ཆེན་པོ་ཞིག་ལ་བརྩི་གི་ཡོད་རེད། དེང་སང་ཡིན་ཆེ་དེ་འདྲའི་གི་ཟོང་གི་ནང་ལ་ཆུ་ཁུང་མཁན་དེ་ཡིན་ན་ཡོང་བཟོ་ཟེར་ན་ད་འབྲོག་པ་གི་འབྲུ་ཡོད་ས་དེ་འདྲ་གི་ནས་འབྲུ་ཡོད་ཚ་འོ་མ་ཚོར་ཆམ་ལ་ཁ་འོང་ལས་གི་དུས་ཚོད་འོ་དེ་འདྲ་ཞིག་ལ་ཐོན་ན། འོ་ཡ། དེ་ནས་འབྲུ་མ་རྨོས་ལོ་གསུམ་གི་གཡང་ཁ་གན་བཟོ་ནས་ཡིན་ཆེ་རྟེན་འབྲེལ་གི་ཧ་ལས་པ་གི་ཕུན་སུམ་ཚོགས་པ་ཞིག་བརྩི་གི་ཡོད་པ། དེ་ལ་ཡིན་དེ་ནས་ཆེ་ཡིན་གཉེན་པོ་དམིགས་བསལ་ཅན་དེ་གི་དེ་ནས་དར་དཀར་བསྐོན་ནས་རྟེན་འབྲེལ་སྒྲིག་རྒྱུ། འོ་ད་དེ་འདྲ་ཞིག་རེད། རྟེན་འབྲེལ་སྒྲིག་དགོས་རྒྱུ་འདྲ་བོ་ཞིག་རེད། དེ་ནས་དཔེར་ན་དེ་ནས་དེ་གི་ལམ་ཁར་ནས་འགྲོ་ལུགས་ཀྱི་སྐབས་སུ་དེ་ན་ལ། དེ་ནས་ང་ཚོ་ལ་དེ་ལ་ཡང་ཐོབ་ཆེ་ཆུང་ཞིག་ཡོད་པ་རེད། དཔེར་ན་ཅི་འདྲ་ཡོད་རེད་ཟེར་ན། དེ་ལ་ཇ་བསུ་དེ་ཆང་བསུ་ཟེར་ནས་ད་མིང་ཆེ་ཡག་གི་གཉིས་ཡོད་རེད། ཇ་བསུ་ཆང་བསུ་གཉིས། དེ་ནས་ད་དུང་ཡང་ཁྱེད་བུ་མོ། ད་དེ་ཉིན་མོ་བུ་མོ་མོ་རང་གི་ཁྱེད་རིགས་རུས་ཆུང་ཕྲན་དེ་ཚོ་ལ། ཁྱེད་ད་དེ་ཚོ་ལ་ཁྱེད་མི་རྒྱུད་ཅིག་བཤད་རྒྱུ་ཡོད་པ་དེ་འདྲ་གི་ཧ་ལས་པ་ཁྱེད་ཡག་པོ་ཞིག་ཡིན་ན་རིགས་རུས་ཆུང་ཕྲན་དེ་ཚོ་ལ། དེ་ནས་ཐབ་བསུ་ཟེར་ནས་བརྩིགས། ད་ཇ་བསུ་ཆང་བསུ་ཐབ་བསུ་སོང་ནས་གྲལ་རྣམ་པ་གསུམ་སྒྲིག་དགོས་ཡ་འདྲ་བོ་དེ་འདྲ་ཞིག་རེད། ཇ་བསུ་ཟེར་ན་དེ་ནས་ཇ་བཅའ་རྒྱུ། ཆང་བསུ་ཟེར་ན་ཆང་ལམ་ཁ་ནས་བཅའ་རྒྱུ། ཐབ་བསུ་ཟེར་ན་ལམ་ནང་ལ་དེ་ནས་དེ་འདྲ་གི་ཐབ། ཐག་པ་ཟེར་ར་ཐབ། འོ་དེ་འདྲ་གི་ནང་ལ་ཅིག་མེ་འབུད་ནས་སྲེག་གཏོང་ཡ་འདྲ་བོ་དེ་དེ་ན་ཟས་སྣ་སྒྲིག་ཡ་འདྲ་བོ། དེ་འདྲ་གི་མགྲོན་བསུ་དེ་ཐབ་བསུ། དེ་འདྲ་ཞིག་ཡོད་རེད། ད་ནི་དཔེར་ན་ཁྱིམ་ཚང་གི་ད་ནི་གང་ལྟར་བྱས་མ་ལྷས་ཙམ་སུ་ཅིག་གི་གོང་ནས་ད་ནི་དེ་ཇ་བསུ་དེ་ཐབ་བསུ། ཆང་བསུ་དེ་ཚོ་གསུམ་པོ་སྔོན་སྔོན་ནས་ཡར་འགྲོ་ནས་དེ་ནི་ཁོ་ཚོ་གི་ཇ་གི་བསུ། ཆང་གི་བསུ། དེ་ནི་ཁྱིམ་ནང་ལ་ཚང་ཚང་བས་དེ་ནི་ཡར་བསུ་དགོས་པ་ཞིག་རེད། དེ་མ་གཏོགས་གི་དེ་ནི་ཨེ་ཆེ་ཁོ་ཚོ་ལ་ལ་རྗེས་ལ་སྐྱོད་ལ་ལ་སྔོན་ལ་སྐྱོད་དེ་འདྲ་ཞིག་མ་ཁོ་ཚོ་རམ་གྱིས་ཡར་ཁྱིམ་ལ་འགྲོ་དགོས་པ་ཞིག་ཁྱིམ་ལ་ཡར་འགྲོ་ལུགས་ཀྱི་སྐབས་སུ་དེ་ན་ལ་དེ་ནས་ང་ཚོ་ལ་ཅིག་གཙོ་ཆེ་བ་ཡིན། བུ་མོ་ལ་འབབ་ས་ལ་འབབ་གདན་འཕེན་དགོས་རྒྱུ་འདྲ་བོ་ཞིག་དང་། འོ་དེ་ནས་དཔེར་ན་ཅིག་འོ་ད་དེ་ནས་ཅིག་རྟ་ལ་མ་བབས་ཀྱི་གོང་ནས་ད་འབབ་གདན་འཕེན་དགོས་རྒྱུ་དེ་རེད། རྟ་ལ་བབས་ཚར་བའི་གི་རྗེས་སུ་ནས་དེ་ནས་དཔེར་ན་དང་པོ་རྟ་ལ་མ་བབས་ཀྱི་གོང་ནས་རྟ་ཁ་ལེན་མཁན་ཚོ་འོ་བཙལ་ཡོད་དགོས་རེད། ད་རྟ་ཁ་ལེན་མཁན་དེ་རྒྱུ་མཚན་ཆི་རེད་ཟེར་ན། ཡིན་བུ་མོ་དེ་གི་ཁམས་དེ་ལོ་རྟགས་ལ་མཐུན་འདུག་པ་ཞིག་རེད། དེ་ཡང་། སྔོན་མ་ནས་བརྩིས་ཡོད་པ་ཁམས་དེ་ལོ་རྟགས་ལ་མཐུན་པོ་ཞིག་གི་རྟ་ཁ་ལེན་དགོས་རེད། བུ་མོ་དེ་རྟ་ཁ་ནས་ཡར་ཁྲིད། ད་ནི་ཕ་ནང་ནས་དཔེར་ན་འབྲོག་པ་གི་ས་ཆ་ནས་ཡིན་ན། ད་ནི་ཕ་ནང་ནས་ཁྱིམ་ཚང་དེ་གི་ད་གྲ་སྒྲིག་གི་སྐུ་མགྲོན་རྣམ་པ་ཐམས་ཅད་གྲ་སྒྲིག་དགོས་རྒྱུ་འདྲ་བོ། མ་སྲུ་དང་མོ་སྨན་ཐམས་ཅད་ཕ་ནང་ཚུར་ནས་གྲ་སྒྲིག་ལ་ལ་གི་ལྷས་སྤོ་གི་ནང་ལ་སྐྱོ་བ་ཁོ་ནས་རྟེན་འབྲེལ་སྒྲིག་ལ་ལ་གི་ཡོ་བཟོ་གི་ནང་ལ་འོ་མ་འཁྱེར་ནས་རྟེན་འབྲེལ་སྒྲིག་ལ་ལ་གི་ཟོང་གི་ནང་ལ་ཆུ་ཁོ་ནས་རྟེན་འབྲེལ་སྒྲིག་འོ་ད་གང་ཚེ་ཁོང་ཚོ་ཚང་མ་དེ་འདྲའི་བསུ་དགོས་རེད། སྒོ་ནང་ནས་ཅིག་བསུ་དགོས་པ་རེད། དེ་ནས་ངས་དེ་རིང་བཤད་རྒྱུ་གི་བརྗོད་བྱ་གཙོ་བོ་ནང་དོན་ནི་བོད་ཀྱི་གཉེན་སྟོན་རིག་གནས་སྐོར་ལས་འཕྲོས་པའི་དེ་ནས་དེ་གི་ནང་ནས་བཤད་པ་གཏམ་བཤད་ཀྱི་རིག་གནས་ཀྱི་སྐོར་ཞིག་ཡིན།